བོད་པ་ཅིག་ཡིན་པའི་ཆ་ནས་ད་ང་ད་བོད་པ་མ་རེད་པ། ཡིན་ན་ཡང་ད་བོད་པ་འདྲ་པོ་འདྲ་པོ་ཅིག་རེད། བོད་པ་མཉམ་པོ་འཚར་སོང་དུས་ཡིན་ན་ད་ང་རང་ཚོ་སྐད་ཆ་ལ་ཉན་མཁན་རྣམ་པ་ཚོ་ཕལ་ཆེར་བོད་པ་ཡིན་གྱི་རེད། དེ་ནི་བོད་པ་ཅིག་ཡིན་པའི་དབང་དུ་བཏང་ནས་བསམ་བློ་བཏང་པ་ཡིན་ན་དེ་ནི་དངོས་གནས་དྲང་གནས་རིན་ཐང་དཔེ་མ་སྲིད་པའི་གི་རིན་ཐང་མཉམ་མེད་གཞན་དང་མཉམ་པ་མེད་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་རེད། ད་དེའི་དངོས་གནས་དྲང་གནས་ཆ་ཚང་བ་ཅིག་བོད་ཀྱི་ནང་བསྟན་ལ་ཡོད་པ་རེད། ད་དཔེར་ན་ཆ་བཞག་པ་ཡིན་ན་ནང་པ་སངས་རྒྱས་པའི་གི་ཆོས་དེ་ག་ལ་ག་ས་ཅིག་སྔོན་མ་ནས་དར་ཡོད་རེད། དཔེར་ན་རྒྱ་ནག་ལ་ཡོད་རེད། ཉི་ཧོང་ལ་ཡོད་རེད། དེ་ནས་ཐའི་ལན། འབར་མ། ཤྲི་ལང་ཀ་དེ་ཚང་མ་ལ་ནང་ཆོས་ཅིག་དར་བསྡད་ཡོད་རེད། ཡིན་ན་ཡང་རྒྱ་གར་ནས་ཆོས་ག་ཚད་དར་ཡོད་པ་དང་ད་ཧ་ལམ་ཆ་ཚང་བ་དེ་ད་ཁག་པོ་རེད། དེ་ཡིན་ན་ད་བརྒྱ་ཆ་ད་མ་སོང་ན་ཧ་ལམ་རྒྱ་གར་ནས་ག་ཚད་བྱུང་ཡོད་པ་དེ་ད་ག་ཚད་ཐུབ་ཐུབ་དེ་མང་ཤོས་འདྲ་བོ་དེ་ད་བོད་ལ་ཡང་དར་སོང་བ་རེད། བོད་ལ་ཡང་དེ་ནས་དངོས་གནས་དྲང་གནས་ད་ལྟ་བར་དུ་ལུང་དང་རྟོགས་པའི་གདམས་པ་དེ་དཔེ་མ་སྲིད་པའི་གི་བྱས་ནས་ཡང་དག་པོ་བྱས་ནས་སྐྱེས་བུ་དམ་པ་རྣམ་པ་ཚོ་གིས་ཉར་གནང་བ་རེད། དེ་ནས་དེའི་དངོས་གནས་དྲང་གནས་དཔེ་མ་སྲིད་པའི་རིན་ཐང་ཆེན་པོ་ཞིག་ཡིན་པ་དང་ཧ་གོ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་དེའི་རིན་ཐང་ཡོད་པ་ཅིག་ངོས་མ་ཟིན་ན་ནང་པ་སངས་རྒྱས་པ་དེ་དེ་ག་ཚོད་ཅིག་ལུགས་སྲོལ་འདྲ་པོ་ཅིག་དང་ཅིག་ཙམ་ཅིག་ལ་བཞག་པ་ཡིན་ན་དེ་ནི་གཞན་ལུགས་སྲོལ་མང་པོ་ཡོད་རེད་བ། འཇིག་རྟེན་ཁམས་དེ་ན་སོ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 ་ལུགས་སྲོལ་གཅིག་གཅིག་སུ་གཅིག་ཟེར་ཅིག་ང་རང་ཚོ་ཞེན་ཆགས་ཀྱི་གནས་འདྲ་པོ་ཅིག་མ་གཏོགས་གཞན་ཁྱད་པར་ཡོད་མ་རེད་བ། དེ་ཡིན་དུས་ནང་ཆོས་ལ་དེ་དངོས་གནས་དྲང་གནས་དེ་ཁྱད་པར་དེ་ཆོས་ལུགས་ཙམ་མ་ཡིན་པར་དངོས་གནས་དྲང་གནས་སེམས་ཀྱི་གནས་ལུགས་ཡང་དག་དེ་ངོ་འཕྲོད་ཡ་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དངོས་གནས་དྲང་གནས་དེ་སྒྲུབ་ཐུབ་ཡ་གི་ཚེ་འདི་ལུས་འདི་ལ་སྒྲུབ་ཐུབ་ཡ་གི་ནུས་པ་ཅིག་ནང་པ་སངས་རྒྱས་པ་ལ་ཡོད་པ་རེད། དེ་དེ་ངོ་ཤེས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་དེ་ཤེས་སོང་ན་དེ་ནི་རང་གི་ཐོག་ལ་ཡིན་ན་ཡང་དེ་ཉམས་ལེན་གནང་ཡ་དང་དེ་ནི་གཞན་ལ་ཡང་དེ་ནི་རང་རྒྱུད་སྨིན་པ་ཡིན་ན་དེ་ནི་རང་གི་ཉོན་མོངས་པ་དང་ང་རྒྱལ་དང་དེ་ཚོ་རང་བཞིན་གྱིས་ཞི་འགྲོ་བ་དང་དེ་ནི་ཕན་སེམས་དང་དེ་མི་བཟང་པོ་ཅིག་ཆགས་ཐུབ་ཀྱི་རེད། སྤྱིར་བཏང་འཇིག་རྟེན་གྱི་ངོས་ནས་ཚེ་འདི་ལ་མི་བཟང་པོ་ཅིག་དང་དེ་ནི་བདེ་སྐྱིད་ཚེ་འདི་གི་བདེ་སྐྱིད་དེ་སྒྲུབ་ཐུབ་ཀྱི་རེད།